སྙིང་ཟེར་མཁན་དེ་རྫུན་མ་རེད། ཟ་རྒྱུ་མེད་ལ་ཤི་རེད་ཟེར་མཁན་དེ་རྫུན་མ་རེད། ད་ང་གྲོང་པ་ཁྱིམ་མཚེས་རང་ངས་གསལ་པོ་ཧ་གོ་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་གི་ཁ་སང་གི་ང་ཚོ་དེ་ཕུན་ཚོགས་ར་སྟེང་ནས་ནི་ཨ་ཅེ་མོ་མ་ཡི་གཉིས་གྲོངས་རྒྱུ་དེ་སྐོར་གྱི་བཤད་ཡིན། ཨ་ནི་ཡུ་ཊུབ་པ་ལ་དེ་ཚོ་སྐད་ཆ་གང་བྱུང་མང་བྱུང་བཟོས། ཡར་དྲངས་མར་དྲངས་ཤི་ཡ་ནི་གི་སྐུ་ཆེ་ཤི་གི་མི་འདུག་སུ་བཙལ་ཧ་གོ་གི་མི་འདུག་མོ་ག་འདྲ་ཡིན་ག་འདྲ་མིན། ཨ་ནི་ཤི་གི་མི་འདུག་ཨ་ནི་འོ་དེ་ཅི་ནི་ངས་སྐད་ཆ་བཤད་ཡིན། ཨ་ནི་མོ་ག་འདྲ་རེད། ཆུང་ཆུང་ཁོ་ཀླད་ཆུང་རེད་བོད་ནས་ཡ། མོ་རང་ཕ་ལ་དེ་ཁོ་འོང་ཆོག་ཨ་ནི་ཉ་གཉིས་སུ་རེད། ང་ཚོ་ཚུར་པད་མ་ལ་ཡོད་རེད། ཨ་ནི་མོ་རང་སྤུན་ཀྱག་ཆེ་ཉ་རེད། སློབ་གྲྭ་ལ་བཏང་རེད། ཀོ་ལེ་ཇི་ལ་ལོ་4་འགྲོ་རེད། དེ་ནི་ནར་སི་བྱས་ནས་ལོ་6་7་མ་ཟིན་ཞིག་དེ་ལྡི་ལི་ལ་ནར་སི་བྱས་ནས་བསྡད་ཡོད་རེད། དེ་ནས་མོ་ན་ནས་ཡར་སླེབས་རེད། ད་ནི་ཡར་ན་དེ་ནས་འགྲོ་ད་ཡར་ཅིག་མར་ཅིག་ཏིས་དྲག་དུས་ག་ས་ལ་ཡང་བོད་གཞུང་གི་ནར་སི་ནང་ལ་འཛུལ་ནས་ལོ་1་ཧ་ལམ་ཅི་ཡོད་རེད། བྱས་པ་མ་བྱས་ཐོ་ལ་མ་ད་དེ་སྤུ་གུ་གྲོད་ཁོག་ནང་ཆགས། རྡ་རམ་ས་སྤུན་ཀྱག་བུ་དེ་ཚུར་ཡོང་། ཨོ་ཁོ་གི་གཡོག་རོགས་བྱས་ཨེ་འདྲ་བྱས་ཨ་ནི་སྤུ་གུ་སྐྱེས། སྤུ་གུ་སྐྱེས་ཚར་དུས་དེ་ནི་གཞིས་ཆགས་ཞུས་རེད་རྒྱུན་སྐྱོང་ནང་ནས། དེ་ནི་མི་ཨ་ཅག་དེ་ལ་ཡི་ད། མི་གཅིག་གི་ཁང་པ་མ་ཟིན་ཡོད་མ་རེད་ད། མི་གཅིག་གི་མ་རེད། མི་གསུམ་ཁང་པ་ཡོད་རེད། མི་ཁོ་རང་མ་ཡི་གཉིས་སྤུན་ཀྱག་རྡ་རམ་ས་ལ་ཡོད་རྒྱུ་དེ། ཁོ་ཚོ་གསུམ་གི་མི་སྐྱེས་གསུམ་གི་ཁང་པ་ཡོད་རེད། ཁང་པ་ཆེ་ཐག་ཆོད་ཡག་ཐག་ཆོད་ཡོད་རེད། ཨ་ནི་མོ་ལ་དཀའ་ངལ་ཡོད་མ་རེད། ཟ་ཡ་འཐུང་ཡ་ལ། སྤུན་ཀྱག་བུ་ཨོ་སི་ཀྲོ་ལི་ཡ་ཡོད་རེད། དེ་གི་པེ་ཤ་བསྐུར་ཡོད་རེད། སྦྱིན་བདག་ཡོད་རེད། དེ་གི་པེ་ཤ་བསྐུར་ཡོད་རེད། དེ་ནས་ཁྱེད་ཚོ་གི་ཟ་ཡ་ཡོད་མ་འཐུང་ཡ་ཡོད་མ་ལ་ལ་ཡི་དོ། ང་ཚོ་ག་ཚོད་གཙང་མ་བཟོ་དུས་ག་ས་ལ་འབྲས་ཨ་ཊ་ཀི་ལོ་30་40་མར་གཡུག་ཡ་འདུག་གཙང་མ་བཟོ་ཡ་འདུག་ཟ་ཡ་འཐུང་ཡ་མེད་ན་དེ་ཚོ་ཡོད་རེད། ག་རེ་ཟེར་ང་ཚོ་གཞིས་ཆགས་སྐྱིད་པ་ཡིན་ཨེ་འདྲའི་ཚང་མ་ཧ་གོ་གི་ལ་ནི་ཧ་གེ་ཁོ་ཅིག་གོ་གི་མི་འདུག་མོ་ག་ནས་ཡིན་ཧ་གོ་གི་མི་འདུག་ཕ་ཡི་འཛི་སྒར་ནས་མ་རེད། ད་སྟག་གཟིག་ནས་རེད། ཕ་ཡི་སྟག་གཟིག་ནས་རེད། ཆུང་ཆུང་སྒང་ནས་སླེབས་རྒྱུ་རེད། ཨ་ཅག་དེ་གེ་ཁོ་ཅིག་མགོ་མ་ཚོས་ན་ཨ་འདྲའི་ཧ་གོ་གི་ཡོད་མེད་ན་གོ་གི་ཡོད་མདོག་མདོག་མ་བྱེད། ད་ཁོ་ཅིག་ཆོས་པ་ཁྱེད་ཚོ་ང་ཚོ་ནང་པ་སངས་རྒྱས་པ་མི་ཅིག་ར། ཤི་མི་ལ་ཤི་ཤི་ཅུ་ལྐོག་ཤ་ཅི་མ་བསྡད། མ་ཤི་ཚར་དུས་པའི་རྒྱབ་ལ་ག་རེ་འབའ་ག་རེ་མིང་ཆེན་སྐྲག་མ་བསྡད། གསོན་པོ་ལ་ང་ཚོ་ཆོས་ཡག་པོ་བྱེད་བཅུག་ད། སྤུན་ཀྱག་དེ་ཚོ་ལ་ད་ལྟ་སྡུག་བསྔལ་སུ་ལ་ཡོད་རེད། སྤུན་ཀྱག་ལ་ཡོད་རེད། ཁྱེད་ཚོ་ཁ་རོག་པེ་ཤ་ཡུ་ཊུབ་དུ་བ་ལ་དེ་ཚོ་ཁྱེད་ཚོ་པེ་ཤ་ཡོང་ཡ་བྱེད་དུ་མི་མགོ་མང་པོ་གི་ལྟ་ཡ་བྱེད་དུ་ལ་ཨེ་འདྲ་སྐྲག་མ་བསྡད། ད་མི་ཤི་ཚར་རྒྱུ་ལ་གཞན་པ་ཁྱེད་ཚོ་རྒས་ན་འདྲ་ངུ་ན་འདྲ་ཡུ་ཊུབ་ལ་བ་དེ་ཚོ་རྒས་རྒྱུ་དང་སྒུག་རྒྱུ་ངུ་རྒྱུ་འཁྲུག་པ་རྒྱག་རྒྱུ་ཡ་གཅིག་མ་གཅིག་དེ་འདྲ་མང་པོ་སྐྲག་གི་ད། ད་ལྟ་ཤི་ཚར་རྒྱུ་ལ་ང་ཚོ་ལ་རྩེད་མོ་མ་རྩེ་རོགས་ལ་ཡིན། ཡང་ང་ཚོ་ལ་མ་འོངས་པ་ལ་ང་ཚོ་ན་གསོན་ཐོག་བསྡད་རྒྱུ་དེ་ཚོ་ལ་ཡང་སྐྱོན་འདྲ་བྱུང་འདྲ་མི་འདྲ་ཅིག་སེམས་པ་སྐྱིད་པོ་མེད་རྒྱུ་ཆགས། སྨྱོན་པ་འདྲ་བོ་ཆགས་ཤི་རྒྱུ་འདྲ་བོ་ཆགས་ན་ཡང་ཁྱེད་རང་ཚོ་རེད་ད་ལས་འགན་འཁྱེར་དགོས་པ་རེད་ད་དེ་ཚོ། བུ་མོ་དེ་གི་དོན་དག་ལ་སྐད་ཆ་མང་པོ་བཤད་བཞིན་འདུག་ཡ་ཡ། དེ་ང་གཅིག་ནས་གཞིས་ཆགས་སྐྱིད་པ་རེད། གཉིས་ནས་གྲོང་པ་ཁྱིམ་མཚེས་ཕ་ལ་དོ་རེད། དེ་མི་རུ་ག་རེ་དཀའ་ངལ་ཡོད་ཡིན་ཧ་གོ་མ་སོང་། ཟ་རྒྱུ་འཐུང་རྒྱུ་མེད་ལས་དེ་འདྲ་ཞིག་དཀའ་དཀའ་ཡོད་མ་རེད། སྤུན་ཀྱག་ཡོད་རེད། དེ་ནས་འོ་མི་རུ་འགྲོ་སྟངས་འདུག་སྟངས་ལ་བལྟས་ན་འོ་ཁོ་ཅི་ཟ་རྒྱུ་འཐུང་རྒྱུ་མེད་དཀའ་དཀའ་ཅི་མིན་གི། དེ་མི་ཚང་མ་ཤི་ད་མོ་ལས་ཀ་ཡོད་མ་རེད། ཕྲུ་གུ་ཡོད་རེད་སོང་། འོ་མི་ཚང་མ་ཤི་རང་རང་ཤི་མི་རུ་དགའ་ས་ཡོད་ས་ཟེར་གི་ལ་ད་དེ་ཡ་ཤི་གྲོང་པ་ཁྱིམ་མཚེས་སུ་དོ་ཤི། འོ་ཟ་རྒྱུ་འཐུང་རྒྱུ་ཨ་ཊ་རྡོ་ནས་སྤྲད་ཆེ་ཆེ་ཉིན་ཁ་ཚོང་ཁང་པ་ཚང་མ་གཙང་མ་བཟོ་དུས་ཨ་ཊ་ཀི་ལོ་30་40་ནས་ཕོ་ཡ་འདུག་དེ་དེ་མིན་དཀའ་ངལ་ཅི་ཡོད་ཅི་ཤེས་མ། དེ་ང་རྩ་ལས་ཤོག་ཀ་འདྲ་ཚང་ཚང་ངའི་ཁྲིད་ན་འཁོར་ལོ་བསྐོར་རྒྱུ་རང་འཁོར་ལོ་རྩ་ལ་མ་ཎི་འདོན་ཡོང་གི་ར་དེ། དེ་མ་ཎི་འདོན་ཡོང་དུས་སྤུ་གུ་དེ་ནམ་ཅིག་ནས་ང་རྩ་ལས་ཨ་ནེ་སྤོ་སྤོ་ཟེར་འོང་བསྡད་གི་ར། ང་གཉིས་རྩ་ངའི་འོ་མ་འདྲ་སྐྱིད་ལས་ལོས་ད་ཨ་ཉོ་ཆུང་ཆུང་སྙིང་རྗེ་ཚ་ལྷོང་རི་མོ་ལོ་ཆུང་ཆུང་རེད་འདུག་ཁོ་ཀ་ཡག་ལོ་ཉེ་མི་འགྲོ་ཆུང་རེད་འདུག་ད་འདི་ལ་ཁ་ལག་རོགས་ཡ་མར་ཁྲིད་ཁོ། འོ་མ་འདྲ་བ་ཅུ་འོ་མ་ཁྲིད་གོ་ན་ཡོང་ལེ་ཡན་འདུག་འོ་མ་འདྲ་ལེ་བཞིན་དུ་ལེ་ཁོ་དེ་ནས་ཁ་ཉོ་ལེ། ཨ་ནེ་སྤོ་སྤོ་ཟེར་དུས་ངེད་གཉིས་རྩ་ཅུང་ཅུང་རྒྱུག་འོག་གི་ར། དེ་འདྲ་བྱས་ཏེ། དེ་ནས་སྙིང་རྗེ་མོ་ཚུར་ནས་ཤི་ཆུང་ཆུང་གོང་ནས་འོང་རྒྱུ་རེད་འདུག་འོང་རྒྱུ་རེད་འདུག་ཕ་མ་དོ་ནང་མི་དོ་ཞེ་དྲག་ཞེ་དྲག་ངོ་ཤེས་གི་མི་འདུག་དེ་མོར་སྡུག་བསྔལ་ཅི་ཡོད་ཡིན་ནའང་ཁོ་བཤད་གིན་མི་འདུག་ང་ནང་ཚ་ཇ་གཏོང་འདྲ་རྗེས་སོ་ས་མེད་རོ། དུས་ཚོད་ལ་སླེབས་འོང་དུས་སོ་འཐུང་ཟེར་དུས་ཚོད་བསྡད་གི་རེད། མི་ལ་དཀའ་ངལ་བཤད་གི་མ་རེད། སྡུག་བསྔལ་བཤད་གི་མ་རེད། འོ། སྔས་ཉིན་མ་དང་ཉིན་གུང་མ་འོ་ཉིན་སྤུ་གུ་དེ་ང་རྩ་འཛུལ་རེད། དགོང་དག་ཤི་ས་རུ་ཡོད་པ་མ་དེ་ང་རྩ་བསྡད་དེ། དེ་ཅི་དྲུང་མི་ཤེས་འདུག་ད་མི་གི་ནང་ཁོ་པུ་ནང་ལ་མི་མི་ཐག་འདུག་འོ་སྡུག་བསྔལ་ཅི་ཤེས་མ་དེ་ཟ་རྒྱུ་འཐུང་རྒྱུ་མེད་ལས་དེ། དེ་འདྲ་རང་སྐྱར་ཟེར་ན་སུ་ཡིད་ཆེས་ས་མིན་གི། དེ་ད་ཁྱེད་ནོ་གི་མ་ཎི་འདོན་བསྔོ་རྟེན་རྒྱས་ཞེ་གོ་གྲོ་ང་ཤོག་ད་ག་ཚོད་བསྐྲུན་ཚར་ལས་དོན་ནི། ག་ས་ག་པེ་ད་རེ་དང་ག་ས་ག་ལ་བསྔོ་རྟེན་རྒྱས་རོགས་ཟེར་ལས་ངོ་ཤེས་པ་ནང་ལ་ལ་བསྡད་ཡིན། བསྔོ་རྟེན་མང་པོ་ཕོག་དེ་དེ་གི་ཞོར་ལ་ཁོ་རང་ཚོ་ཆུ་དུ་དགོས་འདྲ་ཞེས་ཁ་ཚོན། དྲུང་ཚ་ལས་དོན་གཉིས་མི་རེ་མི་ཚང་རེ་རེ་ཞིག་སྒོར་མོ་སྟོང་ཕྲག་རེ་རེ་བསྡུ་ལས་དོན་གཉིས་ད་ལྟ་བཤད་དགོས་གསུང་དགོས་རེད། དེ་ནས་འོང་ཅི་དེ་ད་ཁྲིག་རེབ་འགྲོ་དུས་འདུ་བཅའ་གིར་ཟེར་ད་ཁ་ཚོན་མདོ་སོང་འདུ་བཅའ་མཛད་འོང་སྒོར་མོ་1000་1000་བསྡུས་སོང་། དེ་ནས་མི་ཚང་52ཡོད་རེད་དེ་བསྡུ་འདུག་ས། དེ་ཅི་བྱས་ནས་འདུག་སེང་གེ་དེ་ད་ཤི་རྒྱུ་ལས་ཅི་ཟེར་ཐོག་སུ་ཡོད་དོ་སྙིང་རྗེ་ཅི་ཤེས་དོ་མ་རེད་ལ། དེ་ད་འཇིག་རྟེན་ཆོས་བརྒྱད་བྱེད་དོ་འདུག་ད་རེད་ལ། ཆོས་ལ་དད་པ་དེ་ཡོད་དུས་ཅི་ཕན་ཐོགས་ཁ་བྱེད་བསྡད་དགོས་རེད། དེ་བྱེད་བསྡད་གི་འདུག་དེ་ང་ནོ། ཡི་གེ་ཤེས་མི་ཤེས་བདེ་སྨོན་འདྲ་སྨོན་ལམ་འདོན། འོ་དགོང་དག་ཆུ་ཚོད་རེ་རེ་ཞོགས་ཀ་ཆུ་ཚོད་རེ་རེ་འདོན་དགོས་རེད། དེ་རེད་ཅི་ཤེས། ད་ཅི་འདུག་ཐེ་ནི་ཕོ་ཟེར་ཡ་མི་འདུག་མོ་ཟེར་ཡ་མི་འདུག་དེ་ཤི་ཤི་ནོ་མ་གི་ཤག་ན་རྒན་གོག་ཁ་ཤས་བསྡད་ར། ཆེ་ལི་ནང་ཕོ་དེ་ཚོ་ལོ་80་90་ལྟ་བུ་ཡོད་རེད། ཆུང་ལི་ནང་ལ། འོ་30་40་50་ལྟ་བུ་ཡོད་རེད། ཅི་ངུ་ཐེ་ཡ་ནི་དེ་ཅི། གོ་ར་ཕེ་ཁུ་གོ་ཐེ་དེ་ནི་ཅི་བྱེད་ཡ་མི་འདུག་རྒྱ་གར་ཞིག་མཐོང་འདུག་ང་ཚོ་གཞིས་ཆགས་ནང་ཕར་འགྲོ་ལས་མི་རུ་ཁྱིམ་མཚེས་ཤིག་མཐོང་ཤག་གོ་ཤག་མཐོང་ཤག་ཆུ་ཚོད་6པ་ཙམ་ལོངས་ལས་ཕེབས་ཟེར་རེད། དེ་ནས་ཡང་འོ་ན་སིང་སིང་སྐེ་ར་བཙུགས་པ་འདུག་རྒྱ་གར་ཞིག་མཐོང་འདུག་རྒྱ་གར་ཞིག་གཏམ་པ་རྩ་གཅིག་ལ་འགྲོ་འདུག་དུས། འབོ་མདའ་རྒྱ་ས་ཆེན་པོ་ཅི་མ་རེད་ལ་ཡང་ཚང་མ་ཅིང་ཞིག་ངོ་ཤེས་རེད། ཕྲུ་གུ་དེ་དཔེ་དགའ་པོ་ཞིག་རྒྱ་གར་ནང་གི་རྩེད་མོ་འདྲ་རྩེ། ངོ་ཤེས་ར་ནི་ཁྱེད་ཚོ་འབོ་མདའ་གི་རེད། གཞིས་ཆགས་དེ་གི་རེད། མ་འོངས་གཉིས་སྤུ་གུ་གཅིག་ཁྲིད་ཆེད་ཤོག་ཅིག་འགྲོ་ནམ་དེའི་ནངས་མོ་དེ་ད་ནང་ཆུ་ནང་ཆང་གོ་ཚེ་ལན་མ་རྒྱལ་རེད། མེ་མེ་ང་ཚོ་ད་ཅི་ཡག་མ་ཚད་ག་འགྲོ་པུ་ལི་སི་ལ་ལྟོས་པུ་ལི་སི་ལ་རུ་རོ་ཚད་རོགས་ཟེར། འདྲ་མི་འདྲ་ཞིག་རེད། དེ་བྱེད་ཡ་གལ་མི་འདུག་ང་ཚོ་ཉི་མ་གྲོང་ཁ་མི་ནི་མི་ཆུ་གི་མ་ཁྲིད་འགྲོ་དུས་ཆུ་ཁ་ནི་སུན་ཡིན། དེ་རོ་སྙིང་མ་དེ་ད་ལྟ་སྐུ་ཕུང་སྙིང་ཡས་མ་རེད། སྐུ་ཕུང་སྙིང་ནའང་སྐུ་ཕུང་གསོན་པོ་མ་འོ་གཉིས་རིང་གི་ཟེར་ལི་གི་ངོ་ཤེས་ལི་བསྡད་ས་མ་རེད། དེ་ནོ་མ་དེ་མཆོག་ནོ་མ་ཆུ་ད་ཆེ་ཤོས་ཀྱི་དུས་ཚོད་དེ་རེད་མ་ན་ལི་རེད། དེ་གི་ཁྱེད་རྣམ་པ་ནོ་དེ་སྐུ་ཕུང་སྙིང་གི་ཟེར་ཉིན་དེ་རྫུན་མ་རེད། ཟ་རྒྱུ་མེད་ལ་ཤི་རེད་ཟེར་ཉིན་དེ་བོ་རྫུན་མ་རེད། ད་ང་གྲོང་པ་ཁྱིམ་མཚེས་རང་ངས་སྲིད་པོ་ཧ་གོ་ར། དེ་ཁྱེད་ནོ་ཁི་མ་ཎི་འདྲ་ལ་འདོན་བསྔོ་རྟེན་འདྲ་ལ་རྒྱས་བཤད་གོ་ཡིན་ན། དེ་དེ་ནོ་ད་ཚོགས་པ་ད་བཏང་ཞུ་དོ་དེ་ངས་ཨ་ན་གཞིས་ཆགས་ཡོད་ར་གཞིས་ཆགས་ལ་ཡག་བཏང་བཞག་གོ་གཞིས་ཆགས་ཚོགས་པ་ཡོད་རེད། ས་ཆ་ཕར་ཚུར་གྱི་བསྔོ་རྟེན་ག་ན་རྒྱག་ན་ཁ་ཚོན་གཏོང་བསྡད་གི་ད་གཞིས་ཆགས་ཚོགས་པ་ནང་ཡག་བཏང་ཡིན།